ང་ཚོ་དང་ཆབ་སྲིད་ཀྱི་འབྲེལ་བ་དབྱིན་ཇི་མཉམ་དུ་ཐག་ཉེ་ཤོས་ཆགས་བསྡད་ཡོད་རེད། དེ་ཡང་ད་ལོ་རྒྱུས་ཐོག་ནས་ཡང་དེད་ཕྱིན་པ་ཡིན་ན་1774་ལོ་ལ་ཡང་ཨ་ནི་ཅཱར་ལི་བྷོག་ལི་ཁོ་རང་བོད་ལ་ཡང་ད་གཞུང་གི་མི་སྣའི་གི་ངོ་བོ་ཐོག་ནས་ཡོང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ། ཨ་ནི་དེ་ཁོ་རང་སི་ཀོ་ཊིཤ་རེད། ད་ཉིན་གཞེས་ནིང་ལོ་ནས་བྱས་ན་ལོ་གཉིས་སྔོན་ལ་ཁོ་རང་བོད་ལ་སླེབས་ནས་ལོ་250་འཁོར་བ་རེད། ང་ཚོ་གྲོགས་པོ་ཁག་ཅིག་གིས་སི་ཀོ་ཊི་ལེན་ལ་ཁོ་རང་གི་དེ་དྲན་གསོ་ཅིག་བྱེད་ཀྱི་ཡིན་ཟེར་གི་ད་དེ་བྱུང་ཡོད་མེད་མ་ལྟོས་པའི་གི། ཨ་ནི་དེ་ནས་མང་ཆེ་ནི་ད་ཐོ་མཱས་མེ་ནིང་ཟེར་ཡ་ཚོ་བོད་ལ་སླེབས་པའི་སྐད་ཆ་ཡོད་རེད། ཨེགས་པི་ལོ་རར་དེ་འདྲ་རེད། ཁ་ཤས་ལྷ་ས་བར་དུ་སླེབས་པ་རེད་ཟེར་གི་ཡོད། ཡང་ལྷ་ས་བར་དུ་སླེབས་པའི་སྒྲུང་ཞིག་གོ་ཡ་ཡོད་མ་རེད། ཨ་ནི་རྒྱ་གར་དབྱིན་ཇི་གཞུང་གིས་བོད་ནང་ལོགས་ལ་ཡང་བོད་ཀྱི་ས་བཀྲ་བཟོ་ཡག་གི་ཆེད་དུ། བོད་ཀྱི་ས་ཆའི་རྒྱུས་ལོན་ཡག་གི་ཆེད་དུ་ཨ་ནི་མི་མང་པོ་བཏང་ཡོད་རེད། ནེན་སིང་ཟེར་ཡག་དེ་ཚོ་དང་གུ་ལབ་སིང་ཟེར་ཡག་དེ་མང་པོ་ཡོད་རེད། ཕྱིས་སུ་ཕྱིས་སུ་ད་དེ་བ་ས་ར་ཅན་དྲ་དཱས་དང་དེ་འདྲའི་རྒྱ་གར་གཞུང་གིས་བཏང་བཞག་པའི། བྷི་རི་ཊིཤ་ཨིན་ཌི་ཡ་གིས་བཏང་བཞག་པའི་མི་སྣ་རེད། ཨ་ནི་སར་གོལ་འདྲ་བོ་བྱས་ན་1912་དུ་བ་ནས་དེ་ཚུར་ཁོ་ལས་འགན་འདྲ་བོ་ཞིག་འཁྱེར་ཡག་འགོ་བཙུགས། ཨ་ནི་དེ་ནས་ད་ད་ལྟ་དེ་དུས་ལོརཌ་ཀར་ཛན་ཆགས་ཀྱི་ཡོད་རེད། ཀར་ཛན་གྱིས་ཡར་བཏང་བྱས་ཐོག་མ་དེ་རྒྱལ་རྩེ་བར་དུ་འགྲོ་ཡ་རག་པ་རེད། ཨ་ནི་ཕྱིས་སུ་ཨ་ནི་ལྷ་སའི་བར་དུ་ཕྱིན་བྱས། ད་སྐབས་དེ་དུས་ཀྱི་བོད་ནང་ལོགས་གནས་སྟངས་མང་པོ་ཅིག་གཟིགས་ཡ་བྱུང་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཁོ་རང་དངོས་སུ་ཡོད་པ་དང་། ད་ལྟ་དེའི་རི་མོ་ཐོན་བསྡད་ཡ་དང་། རི་མོ་བྲིས་བཞག་པ་ཚོ་ཐོན་ཡ་ཚོ་དེ་དུས་རྒྱ་གར་གྱི་རི་མོ་བ་ཅིག་ཀན་བལ་ཀྲིཤ་ན་ཟེར་མཁན་ཞིག་ཁོ་རང་མཉམ་དུ་ཁྲིད་བྱས། ཁོའི་རི་མོ་བྲིས་བཞག་པ་དེ་ད་ད་ལྟ་ང་ཚོ་དངོས་སུ་པར་ནང་བཞིན་མཇལ་ཡ་ཡོད་པ་དང་། འཛམ་བུ་གླིང་ལ་དཔང་རྟགས་སྟོན་ཡ་ཡོད་པ་དང་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཉེ་བའི་གི་བྱུང་རབས་ཐོག་ནས་བཤད་པ་ཡིན་ན། ཨ་ནི་སར་བེ་སིལ་གོལ་དང་ཧིའུ་རི་ཅར་སན་དང་དེ་ཚོ་ཆ་ཚང་དེ་ཨ་ནི་དངོས་ཡོད་དཔང་པོ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་བྲིས་བཞག་པའི་དེབ་དེ་ཚོ་ཡིན་པ་ཡིན་ནའི་དེང་སང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་རྩོད་པ་རྒྱག་ཡ་དང་མི་ལ་ཕར་གོ་རྟོགས་སྤེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་པའི་སོང་ཙང་ད་ཉིན་ང་ད་ཉིན་གཞེས་ཉིན་ཞིག་ཡིན་པས། ད་ལོ་གཉིས་སྔོན་ལ་ཕ་གིར་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ་ཁོང་ཚོས་སྔོན་མ་ཀན་བལ་གྱི་རི་མོ་བྲིས་བཞག་པ་ཁག་ཅིག་བཙོང་ཡག་གི་ལས་ཀ་ཞིག་སྤེལ་བ་རེད། དེ་དུས་བོད་པའི་སྤྱི་ཚོགས་ནང་ལ་རེད། ཁག་ཅིག་གིས་དེ་ཚོ་ཡིག་ཆ་ཁག་གལ་ཆེ་ཁག་ཅིག་མ་བཙོང་བྱས་བྱས་ང་ཚོ་བོད་གཞུང་ལ་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཚོ་སྤུན་ཀྱག་བུ་མོ་གཉིས། ད་འདི་གའི་དེ་གོལ་སར་གོལ་གྱི་དེ་རེད། སྤུ་གུའི་སྤུ་གུ། དེ་ཡིན་དུས་ཁོང་ཚོ་དེ་གའི་དེ་ཨ་ནི་དེ་གའི་ང་ཐུག་བྱས་ཁོང་ཚོ་ཡིག་ཆ་དེ་ཚོ་ཕུལ་ཡ་དེ་ཚོ་ད་ང་ཚོར་ཚུར་གནང་ཡ་དེ་ཚོ་འདུག་བྱས་ནས་འགོ་ཚུགས་བྱས། ད་འདིར་སླེབས་བྱས་ད་འགྲེམས་སྟོན་ཁང་གི་བརྗོད་གཞི་མི་འདྲ་མི་འདྲ་ལ་ཡ་ཨ་ནི་འགྲེམས་སྟོན་གནང་གི་ཡོད་པ་ནང་བཞིན་བྱས། ད་རིང་དེ་སར་བེ་སིལ་གོལ་གྱི་འབྲེལ་བ་ཐོག་ནས་ཨ་ནི་འགྲེམས་སྟོན་ཞུས་པ་རེད།